ཨོ་ལྷན་རྒྱས་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ག་རེ་བྱས་འདུག་ལབ་ན། དེ་རིང་ང་རང་ཚོ་ད་རྡ་རམ་ས་ལ་ཅིག་འགྲོ་ཡ་ར། ཆུ་ཚང་ཁོ་རང་ཁ་སང་ཨ་མ་ས་ལས་ཀ་དེ་ཞིག་ལ་སོ། འདི་བྱས་ཙང་ང་ཚོ་ཁ་སང་འགྲོ་ཡ་མིན་ནས་སྐད་ཆ་དྲིས་ཙང་། ཨ་ནི་ཡ་ཡ་ལས་ད་ང་རང་ཚོ་ད་གྲོགས་པོ་ལ་འོ་ར། ཚེ་རིང་རྡོ་རྗེ་ང་ཚོ་ཚང་མ་ཡོད་རེད། ནམ་རྒྱུན་ནས་མཉམ་དུ་འགྲོ་བསྡད་འོ་ར། འོ་འདི་ལ་མཉམ་དུ་ག་རེ་ལབ་བསམ་སོང་ན། ཨ་ནི་ཁ་སང་དུས་སྔོན་ནས་བརྙན་ཐུང་གཅིག་བླུགས་རེད། འོ་འདི་ལ་ལྟ་མཁན་ལབ་འོ་ར། ད་ཡག་པོ་དཔེ་ར་ཞིག་ར། ད་འདི་གཅིག་པོ་མ་རེད། ད་དུས་སྔོན་དུ་བརྙན་ཐུང་རབ་དང་རིམ་པ་མང་པོ་ཅིག་བཟོས་ཡོད་རེད། ད་གང་ལྟར་ད་སྔོན་མ་དང་མ་འདྲ་བ་དེང་སང་ཡང་ལྟ་མཁན་ཡག་པོ་ར་ཡོད་འདུག་ར། སབ་སི་ཀ་རའི་བར་ཁྱེད་རྣམ་པའི་བཀའ་དྲིན་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལ་ཡིན། མུ་མཐུད་ནས་ཡང་བསྐྱར་རྒྱབ་སྐྱོར་བྱེད་རོགས་ཞུ་ལ་ཡིན་ར། ལགས་སོ། ནས་དེ་རིང་གི་ད་བརྙན་ཐུང་འདི་རྡ་རམ་ས་ལ་ཆགས་བསྡད་ཡོད། རྡ་རམ་ས་ལ་ད་ང་རང་ཚོ་ཚང་མ་འགྲོ་ཡ་རེད། གྲོགས་པོ་ཞིག་ཡོད། ཨ་ནི་ཆུ་ཚང་ཁོ་རང་ལས་ཀ་འདུག་མཉམ་དུ་ང་ཚོ་བི་ད་ལས་ཀ་ལ་ད་ལྟ་དམིགས་བསལ་གྱི་མེད་ར། མ་འགྲོ་ན་ད་ཡ་ར། ད་ལས་ཀ་ཡོད་མེད་དེ་ཧ་གོ་མ་སོང་ཡོད། མཉམ་དུ་གཙུག་ལག་ཁང་ཅིག་འགྲོ་ན་བསམ་སོང་། ག་ཅི་ན་ན་ད་གཙུག་ལག་ཁང་ལ་ཞབས་བརྟན་རུ་མཚམས་མཚམས་རྒྱག་ཡ་འདི་འགྲོ་འདུག་ར། ཨ་ནི་ཨ་མ་མོ་རང་བི་མཚམས་མཚམས་ང་ཡི་འདུག་མོ་རང་སྤུན་ཀྱག་མཚམས་མཚམས་ན་ཚ་བྱུང་གོ་ར། འདི་ཚོ་ལ་བི་རྒྱབ་རྟེན་བསྔོ་རྟེན་འགྲོ་ཞུ་རུ་ཞིག་ལ་ཡི་ད། འདི་བྱས་ཙང་དེ་རིང་ཁོ་དུས་ཚོད་རག་ན་འོ་འདི་འགྲོ་ཡ་ར། འོ་འདི་ལབ་བསམ་སོང་། ནི་ད་ལྟ་ག་ཡི་ལབ་ན་ང་རང་ནམ་རྒྱུན་ད་སླེབས་ས་ད་ག་རང་རེད། ད་ཆོས་གླིང་དགོན་པ་ཞིག་ག་ལ་མཆོད་རྟེན་ལབ་ར། འོ་འདི་རེད་ར། འདི་ཆོས་གླིང་དགོན་པ་གི་མཆོད་རྟེན་འདི་རེད། ཨ་ནི་ནམ་རྒྱུན་དུ་ང་ཚོ་ད་ག་ལ་བར་ཕྱི་དྲོ་ཡིན་ནའི་འདྲ། ཞོགས་སྔ་པོ་ཡིན་ནའི་འདྲ། ཨ་ནི་རྒན་གོག་རྣམ་པ་ད་མི་རྒན་གོག་གཅིག་པོ་མ་རེད། ད་མི་གཞོན་གཞོན་པའི་སླེབས་ད་སླེབས་འོ་ར་ཡ། མང་ཆེ་ད་རྒན་གོག་འདི་ཚོ་མང་པོ་སླེབས་འོ། འདི་ས་ཆ་ཁོར་ཡུག་འདི་ཚོ་ཧང་སང་སྐྱིད་པོ་འདུག་ཡ། ད་ལྟ་དུས་ཚོད་ཞོགས་ཀྱི་སྔ་པོ་དུས་ཚོད་ཡང་ཏིས་སྐྱིད་པོ་འགྲོ་འདུག་རླུང་གཙང་མ་འགྲོ་བྱེད་ཡ། འོ་བྱས་ཙང་ནི་ཞོགས་ཀྱི་སྔ་པོ་ཝོག་འགྲོ་སླེབས་ན་སྐྱིད་པོ་འདུག་ཡ། ད་ང་ཚོ་པའི་རྟག་པར་ཞིག་མང་ཆེ་སྦག་སྦག་རུ་བཏང་ནས་འགྲོ་དུས་ར། ད་ད་ལྟ་གོམ་པ་རྒྱན་འགྲོ་ཡོད་ཁ་ཤས་ན་ན་དེ་ནས་ད་ཡ་གང་བར་དུ་ཐག་ཉེ་བོ་ར། ཆུ་ཚང་ཁོ་རང་མོ་ཊ་ཁྲིད་ནས་འོ་ར། དེ་བྱས་ཙང་ང་རང་སྦག་སྦག་ཁྲིད་མི་ཡོད། ཨ་ནི་གོམ་པ་རྒྱན་འགྲོ་དུས་གོམ་པ་རྒྱན་ན་པའི་དེ་སྐྱིད་པོ་འགྲོ་ཞིག་འདུག་ར། ཞོགས་ཀྱི་སྔ་པོ་ར། འོ་འདི་ལབ་བསམ་སོང་། འདི་ངས་རྒྱབ་ཡོད་རྒྱུ་ཚང་མ་འདིར་ད་མཆོད་རྟེན་བྱས་ནས་དེ་ཁ་ལ་རླུང་རྟ་ལ་འོ་མ་རེད། འོ་འདི་ཚོ་རེད་ད། ནི་ཡ་ཡ་ཏིས་ཏིས་ཕྱིན་ནས་ཡར་འགྲོ་ར། སྐད་ཆ་མང་པོ་བཤད་མ་དགོས་ཙང་ཏིས་ཕྱིན་ནས་ཡར་འགྲོ། འོ་ནི་ཆུ་ཚང་ཁོ་རང་ས་དེ་ཡིན་ར། འདི་ཚོ་ཏིང་ཏིང་བྱུང་ར། ཨོ་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་ཕའི་ནལ་ལི་རྡ་རམ་ས་ལ་སླེབས་ས་ཡིན་པ། ཨ་ནི་ད་ཆུ་ཚང་ཁོ་རང་ཨ་མ་ཅིག་ཐུག་ཡ་ལ་ཟེར། ཨ་མ་དེ་ན་མ་ཁྲོམ་ས་ལ་ཡོད་ས་རེད། ཨ་ནི་ད་དེ་རིང་ང་ཚོ་གོ་པ་པོ་ལ་བསྡད་མེད། ག་ཅི་ན་ན་ད་དུས་ཚོད་ཞེ་དྲག་མི་འདུག་ར། མགྱོགས་པོ་མགྱོགས་པོ་སླེབས་ཤེས་ཁོ་རང་ཨ་མ་ཅིག་ཐུག་ཡོད་ལ་ཟེར། མཉམ་དུ་ང་རང་པས་དེ་རིང་ཨ་མ་ཞིག་ཏུ་ཅིག་ཉོ་ཆ་འགྲོ་ཞིག་རྒྱག་འོ་བསམ་བསྡད་ཡོད་ར། འཆར་གཞི་འགྲོ་ཏིས་ཅིག་ཡོད། འདི་ད་ད་ལྟ་ཏིས་ཅིག་ང་ཚོ་ཉིན་གུང་ཁ་ལག་ཟ་ར། འདི་ཅིག་ལྟ་ཡི་བསྡད་བྱས་ར། ས་ཆ་འདི་ཚོ་ག་ག་འགྲོ་ཡོད་མེད་ཉོ་ཆ་རྒྱག་འདི་ཚོ། འདི་ཚོ་ཁྱེད་རྣམ་པ་བསྟན་གོ། ད་དེ་རིང་གནམ་གཤིས་དེ་ཏིས་ཐིབས་དེ་ཉིན་རུ་ཞིག་འདུག་སྤྲིན་པ་འགྲོ་ཅིག་འཁོར་དེ་ཞིག་ཆར་པ་བཏང་བཏང་སང་སང་འགྲོ་ཞིག་འདུག་གཞན་མ་ང་ཚོ་སྦག་སུ་ལ་ཅིག་འགྲོ་འོ་བསམ་སོང་། ད་ཡིན་ནའི་ད་སྦག་སུ་ད་ལྟ་ཧ་གོ་མ་སོང་། གལ་སྲིད་འགྲོ་བ་ཡིན་ན་ཁྱེད་རྣམ་པ་བསྟན་གོ་ར། འོ་འདི་ལ་ཡ་ཡ་ནི་ཏིས་ནི་ཁ་ལག་ཟ་ག་འགྲོ། ཆུ་ཚང་ཨ་མ་ཐུག་འདི་ཚོ་བྱས་ར། འདི་ཚོ་ཁྱེད་རྣམ་པ་ཏིང་ཏིང་ཤེས་གོ་ལགས་སོ། ཨོ་ད་ད་ང་ཚོ་དེ་ཨ་ལེ་ལེ། ཨོ་ད་ད་ང་ཚོ་དེ་ཆུ་ཚང་ཨ་མ་མོ་རང་ཡིན་བརྙན་པ་ཞིག་སྤྲད་པ་ལ་ཟེར་ར། དེ་ཁྱེད་རྣམ་པ་བསྟན་གོ། ང་ད་ཁྱེད་ཁྱེད་མེད་ག་དེ་རེད། ཀ་ལར་འདི་སའིཛ་ག་རེ། XL། སའིཛ་ཏག་ཏག་ཡོད། དེ་ད་ཆུ་ཚང་ཨ་མ་ལགས་མོ་རང་གི་གིཕ་ཊི་གིཕ་ཊི། ཐུགས་རྗེ་གནང་ལགས། ཐུགས་རྗེ་གནང་། Thank you། འདི་ཆུ་ཚང་འདི་ཚེ་རིང་ལ་ཉན་པ་ཡིན། ཚེ་རིང་ཀ་ལར་འདི་དགོས། འདི་ང་ལ་སྤྲད་དེ། དེ་མ་ཟད་ཐུགས་རྗེ་གནང་ཨ་མ་ལགས། ད་རྡོ་རྗེ་ཁོ་རང་ཞིག་བདམས་ཏེ། བྷ་རའུན་སྙིང་རྗེ་བྷ་རའུན། ཨོ་ཇེག་ཇོན་སི་ལབ་ཡག་པོ། དེ་སྙིང་རྗེ་སྙིང་རྗེ། དེ་ལས། ད་དེ་ཆུ་ཚང་མོ་རང་ཡིན་བརྙན་པ་ཞིག་བྱས་ར། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། འདི་ཁོ་རང་ཚོ་ད་ལྟ་ལྟ་དེ་ཞུ་ཡ། འོན་ལས་ད་ད་ལྟ་མོ་རང་ཁྲོམ་ས་ཆུང་ཆུང་ཞིག་ཡོད་རེད། དེ་ལ་གང་མང་མང་སླེབས་རོགས་ཞུ་ལ་ཡིན་ར། ད་ལྟ་ཨ་པ་ཏི་སི་གང་ད་ག་རང་ཡང་འགྲམ་ལ་ཡོད། འོན་དེ་ལ་ཡིན་ར། ཨ་ནི་ད་དེ་ཕྱིན་ང་ཚོ་ཁ་ལག་ཟ་འགྲོ་ཡ་ཆུ་ཚང་ལ་ད་ང་ཚོ་མཉམ་དུ་ཡོད། ཨ་ནི་ཆུ་ཚང་ཁོ་རང་པའི་མཉམ་དུ་ཡར་འགྲོ། ང་ཚོ་མཉམ་དུ་ཡར་འགྲོ། ཨ་ནི་ཁོ་རང་པའི་ལས་ཀ་ཏིས་ཅིག་ལ་སོ་ར། ཡ་ཡིན་ཏིས་ཅིག་ཡར་སླེབས་ར་ནི་ཚང་མ་ཏིང་ཏིང་ཆེ་གོ། ད་དེ་ང་ཚོ་ཉིན་གུང་ཁ་ལག་ཟ་འདི་12་བ་ཇི། ཁ་ལག་ཧང་སང་ཡག་པོ་རེད། རྒྱུ་མ། དེ་རྒྱུ་མ་ཕ་རའི་བྱས། རྒྱུ་མ་སི་ཊིམ། ཇ་བོད་ཇ་ཇ་མངར་མོ་ཚང་མ་འདུག་ད་ལན་ཆི་རེད། ལན་ཆི། འདི་ལན་ཆི་མ་རེད། རེད། མཉམ་དུ་རེད། ད་ལན་ཆི་མ་རེད། འདི་མོག་ཐོག་ཧྲུའུ་ཅའོ། ཧྲུའུ་ཅའོ་སི། མོག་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 འདི་ག་རེ་སུ་རེད། ཨ་ཆ། ཁ་ལག་དཔེ་ཡག་པོ། ང་ཏག་ཏག་ང་ཚོ་རྟག་པར་དེར་སླེབས་ཡོད་རེད། ཁ་ལག་ཧང་སང་ཡག་རྒྱུ་མ་ཡག་ཤོས། རྒྱུ་མ་དཔེ་ཡག་པོ། རྒྱུ་མ་ཡག་པོ་འདུག་ར། ད་ང་རང་ཤེས་ན་མ་ཤེས་ན་ཁ་ལག་ཚང་མ་ཁ་ལག་ཚང་མ་ཡག་པོ་འདུག་ང་ཚོ་ནམ་རྒྱུན་འདིར་སླེབས་གོང་ཚད་པའི་ཏག་ཏག་ཡོད་ར། ཟ་ཁང་ཆེན་པོ་རེད་ན་ཁ་ལག་ཞིམ་པོ་མི་ཡོང་ཡ་ད་ནི་ང་ཚོ་ཟ་ན་མེད་དེ་གྲོ་ལི་མི་ཡོད་ཏག་ཏག་རེད་ཤག་ཝ་རན་ཏང་གི་ཚང་མ་ལ་ད་དེ་ཕྱིན་ཁ་ལག་ལས་ར་ནི་ཚང་མ་སྟོན་ཏིང་བྱེད་ར། ཁ་ལག་ག་འདྲས་ཡོད། ཁྱེད་ཁ་ལག་ཨ་རེད། གྲོ་ཐུག་འདི་ལེ་ཤི་ཡ་ཏ་སོ་ཡ་ཇོ་རེད་ལ་ཟེར་ར། གདོང་པ་ ཨ་ནི་གྲོ་ཐུག་རེད། ཚེ་རིང་གི་གདོང་པ་ཡི་གེ་མ་དེ་ཨིན་ཇི་དང་མ་ཆེ་ཨ་རོ། ང་ནི་མགོ་རུ་ཞིག་ལེགས་འདུག་ཨ་ད་ད་ཁོ་བས། ཞལ་ལག་སྙན་པོ་གནང་དགོས། ལགས་སོ། ཨམ་ན་དེ་ཇུ་ཙང་བའི། ཨ་ད་རྒྱུ་མ་ལས་ཟེར་ནོ། རྒྱུ་མ་རྒྱུ་མ་ཨམ་ན་རྒྱུ་མ་རེད། ད་ཨམ་ན་གདོང་པ་ཏོ། གདོང་པ་ཡེ་ཆེན་པོ་ལས་ཅི། ཡ་རེད། ངས་ཧ་མ་སྟེ་བ་རེ་རིང་ག་ཆའི་མི་འདུག་མཚམས་མཚམས་ཡང་དཔེ་ཆེན་པོ་ཆའི་འདུག་ཧ་མ་སྟེ། ད་ཞེ་ལ་སྙན་པོ་གནང་དགོས། ཞེ་ལ་སྙན་པོ་གནང་དགོས། ང་རང་དེ་ང་རང་པོ་སི། ང་འདི་ཅི་ག་ན། ཡང་འདི་ཁྱེད་ཅི། ཨ་ཡ། ད་འདི། ད་ང་རང་ཁ་ལག་འདི་འདི། ཚང་མ་ལ་ཞེ་ལ་སྙན་པོ་གནང་དགོས། ལན་ཆི་ལན་ཆི། ཞལ་ལག་མཉེས་པོ་གནང་དགོས། ཉིན་གུང་ཞལ་ལག་མཉེས་པོ་གནང་དགོས། ཨོ་ད་ང་ཚོ་འདི་ན་ཁ་ལག་ཟ་ས་ཡིན་པ། ཟ་མ་ང་ཚོ་ཁ་ལག་ཟ་ནི་ད་དཔེ་སྐྱོ་བྱུང་ཟིག་ད་ད་ལྟ་ང་ཚོ་ཡ་ལས་ཀ་བྱེད་ཆུ་ཚང་ཁོ་རང་འོ་འདི་ཅིག་ཟ་འགྲོ་ཡིན། ཨ་ནི་དེ་ཕྱིན་སྟོན་འོ་ར། ཨ་ནི་ཆུ་ཚང་ཨ་མ་མོ་རང་ལས་སྙིང་ཐག་པ་ཐུགས་རྗེ་གནང་ལ། ཨ་ནི་ཁ་ལག་དེ་རིང་སྦྱིན་བདག་ད་ཨ་མ་ལ་ན་ཆུ་ཚང་ཁོ་གཉིས་གཅིག་པ་ལ་སུ་ཕྱིན་ཡིན་ད། སྦྱིན་བདག་ཅིག་ཟ་ར་སྙིང་ཐག་པ་ཐུགས་རྗེ་གནང་ལ། ཡ་ཡ་ད་དེ་ཕྱིན་སྟོན་གི། ཨོ་དེ་དེ་རིང་ང་ཚོ་དེ་ཡང་རྡ་རམ་ས་ལ་ལ་ཁ་ལོ། ཚོང་ཁང་གསར་པ་ལ་ན་སྔོན་མ་ནས་ཡོད་ཟེར། ང་ད་ལྟ་དེ་ཕར་སི་ཊི་ཊའིམ་ལས་ར། འདི་ལ་སི་པོར་ཊི་སི་ག་ཅི་ཅ་ལག་འགྲོ་མང་ཆེ་འགྲོ་ར་ཡི་དུ་ཡ། ད་དེ་རིང་ང་ཡོད་ད་མ་ར་ད་ག་ས་ད་ག་ལ་ཡོད་ར། གོང་དུ་སྐད་ཆ་དྲིས་ཡོད། ད་འདྲའི་དུས་ལྟ་ཡིན་ཆུ་ཚང་ཁོ་རང་འདི་ཅིག་ལྟ་ཡ་ར་ཞིག་ར། ཨོ་འདི་ཏིས་ཅིག་ལྟ་འོ་བསམ་སོ། ཁྱེད་རྣམ་པ་བསྟན་འོ་ར་ག་རེ་ག་རེ་ཡོད་མེད་ཅ་ལག་འདི། ཨ་ལོ་རེ། ཨ་ཉེ་ར། སི་པོར་ཊི་ཅ་ལག་སི་པོར་ཊི་ཅ་ལག་ཨ་ཕ་ལ་ཉོ་བསམ་ས། ཨ་ཕ་ཉོ་ནས། ཡག་པོ་རེད་ཡག་པོ། ཨ་ཅག་ཡིན། ད་ཉོ་བ་རེད། དང་པོ་པེ་ཤ་བསགས་པ་རེད་པེ་ཤ། པེ་ཤ་ཟླ་བ་སྒྲོལ་མ་ཉོས་ནས་ཁྱོད་ཉོ། ད་དེ་རིང་པེ་ཤ། དེ་རིང་པེ་ཤ་དེ་ཉོས་རེད། པེ་ཤ་བོ་བ་དེ་ན་ཨ་ཅེ། हमको पसंद करो जल्दी ले लो ལས་ཅི། དེ་བུ་མོ། བུ་མོ་ཉི་མ་ཉི་མ། མ་ལེ་ལེ་ཧང་གོ། ཀམ་པ་ནི་འདྲ་མི་འདྲ་དང་། བུ་མོ་ཧང་གོ་བུ་ཧང་གོ། ཚང་མ་འདུག་ད། ཨོ་ད་དེ་རིང་གི་བརྙན་ཐུང་དེ་ད་ད་ག་རང་ཙམ་ཡིན་ར། རྡ་རམ་ས་ལ་གི་ཝི་ལོག་ད་འདི་དེ་རིང་ཧང་སང་ཡག་པོ་འགྲོ་དམིགས་བསལ་གྱི་ཆ་མ་སི་ཡོད། ཁ་ལག་ཟ་ནི་ཆུ་ཚང་ཨ་མ་ཡིན་ང་ཚོ་ལ་གིཕ་ཊི་ཆུང་ཆུང་ཞིག་སྤྲད་སོང་ར། ཨ་ནི་ཊི་ཤར་ཅིག་སྤྲད་སོང་དེ་ལ་བའི་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ། ཨ་ནི་ཁོ་ཆུ་ཚང་ཨ་མ་མཉམ་ཁ་ལག་ཟ། ཨ་ནི་དེ་རིང་ཡང་འདི་འགྲོ་རེད་ད་ཞེ་དྲག་མང་པོ་ཁྱེད་མེད་ར་མ་ཟེར་གནམ་གཤིས་པའི་ཞེ་དྲག་ཡག་པོ་མི་འདུག་གཞན་པ་སྦག་སུ་ལ་ཅིག་འགྲོ་སོང་ཟེར། ནི་ད་ད་ག་རང་རེད་ཡ། ཡབ་ན་ཟླ་བ་སྒྲོལ་མ་ཡི་ཀ་ལ་ཅ་ཤ་མ་ཅིག་ཉོས་ཤིག་དེ་དེ་རིང་། ཀ་ལ་ཤིག་དེ་ལ། འདི་ཉོས་ཡིན། ག་ནས་ཉོས་རེད་ས་ཆ། ས་ཆ་མིང་ག་རེ་དྲན་པ་རེད་ཤག་གཙུག་ལག་ཁང་སྒང་དེ་ར། གཙུག་ལག་ཁང་སྒང་དེ་ས་ཆ་མིང་ད་ཧ་མ། ཀོ་རི་ཡ་ཅ་ལག་འདྲ་བཙོང་ཡ་འདུག་ཨ་ལེ་ཨོ་ཆུ་ཚང་ཨ་མ་ཁྲོམ་སའི་འགྲམ་དེ་ར། ཨོ་དེ་རེད། ཡག་པོ་དེ་ཡག་པོ་དང་། ཡག་པོ་དེ་ར་སྒོར་མོ་500། ཨོ། ད་དེ་ག་ཚོ་ཏག་ཏག་རེད། དངོས་གནས། ང་ཚོ་ལ་ད་ཏག་ཏག་རེད། ཧང་སང་གོང་ཆེན་པོ་ཉོས་ན་ཡང་ཕམ་གྱི་མ་ར། གཅིག་བླངས་ན་དཔེ་ཕམ་གྱི་འདུག་ཡ། ཨོ་དེ་ཡག་པོ། ཡང་བླངས་ན་ཞེ་དྲག་ཞེ་དྲག་ཕམ་དགོས་ཡ། དེ་ང་ལ་འདི་སྤྲད་སྟེ་ཁོ་རང་། ཨོ་ད་ལྟ་ན་ང་ཚོ་ད་རྡ་རམ་ས་ལ་ད་ཅི་ཡ་སླེབས་ཚར་ཟིན་པ། ད་ཅི་མཇུག་སྡོམ་དེ་བཟོས་ར་མ་ཟིན་ཡ། ཨ་ནི་ང་ཚོ་མོ་ཊ་ནང་འགྲོ་བྲེལ་ལ་འགྲོ་ཆ་ས་དེ་མགྱོགས་མགྱོགས་པོ་ཡ། འདི་ཅི་ཙང་ང་ཚོ་ད་ད་ལྟ་རང་ནང་སླེབས་ཚར་ཟིན། ཨ་ནི་ད་ན་དགོང་དག་ཁ་ལག་ཟ་ཨ་ནི་ལྷོད་ལྷོད་བཞིན་ད་དེ་དེ་པ་ནང་ལ། འདི་ལ་སོང་དེ་སྔོན་དེ་ཡང་ང་དང་ང་རང་ཨ་མ་ང་གཉིས་མ་ཁ་ལ་བ་ཛར་ལ་འོ་ལ་པབ་རུ་ལ་ཆོ་ལ་ན་ད་ལྟ་སོ་སྟོན་ས་སྨན་ཁང་ཞིག་ཡོད་རེད་ཡ། ཨ་མ་སོ་སྟོན་ག་འགྲོ་རེད། འོན་ཏེ་བརྙན་ཐུང་ཉུང་ཉུང་ཅིག་བཟོས་ཡོད་ར། འདི་ད་ལྟ་འདི་ན་བླུག་ཤག་གོ་ལ་མཐའ་མ་དེ་བརྙན་ཐུང་འོན་ཏེ་ཆགས་འདུག་ར། འདི་ཁྱེད་རྣམ་པ་བརྙན་ཐུང་དེ་ཡག་པོ་བྱུང་ཡོད་ན་རེ་བ་ཡོད། ཨོ་ད་ལྟ་ང་ཚོ་ཚེ་རིང་ཚང་ཁ་ལག་ཟ་འགྲོ་དུས་ཡ་ཡ་ནི། རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཚང་མ་ལོ་ནི། ད་ལྟ་ང་ཚོ་ཁ་ལག་ཟ་ཡིན་པ་ཡ་ཡ་ནི། ནེག་སི་ཊི་བི་ལོག་ནང་མཇལ་ཡོང་ཚང་མ་ལོ།